ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དང་པོ་དེ་ལ་ཨ་ནི་ལོ་གསར་པ་གི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཚང་མ་ལ་ཞུ་ཡ་ཡིན། ཨ་ནི་ལོ་གསར་པ་དེ་ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་ནད་མེད་ཚེ་རིང་ཡོང་བ་གི་ཨ་ནི་སྨོན་འདུན་ཞུ་གི་ཡོད། ཨ་ནི་དེ་རིང་གི་ངའི་གི་ད་ཨན་བོག་སིང་སྒམ་ཆེན་བརྙན་ཐུང་ནང་ལ་ཨ་ནི་ག་རེ་སྟོན་ཡིན་ཟེར་ན། Crucial གི་MX500གི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་ནི་ད་འདི་རེད། Solid State Drive རེད། Solid State Drive ལབ་ན་ག་རེ་ཡིན་མེད་དང་ཨ་ནི་ད་ང་ཚོ་ནམ་རྒྱུན་གྱི་ཨ་ནི་hard disk drive ཡོད་ར། ད་normal hard disk drive དང་ཨ་ནི་solid state drive སྐོར་ལ་ཨ་ནི་ངོ་སྤྲོད་དམིགས་བསལ། ཨ་ནི་solid state drive དང་ཨ་ནི་normal གི་normal hard disk drive སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་མདོར་བསྡུས་ཅིག་ཨ་ནི་ཞུ་ཞུ་ཨ་ནི་ཅིག་མང་པོ་ཨ་ནི་འགྲེལ་བཤད་བརྒྱབ་བསྡད་ན་ནི་རིང་པོ་ཞུ་རེད་ཤག་ཨ་ནི་འོང་ཕྱིན་ཨ་ནི་མདོར་བསྡུས་ཅིག་ཨ་ནི་ག་འདྲའི་འདྲ་ཅིག་ཨ་ནི་ཁྱད་པར་འགྲོ་གི་ཡོད་མེད་དང་ཨ་ནི་འོ་འདི་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་འདི་solid state drive འདི་ཨ་ནི་ངས་ད་ཨ་རི་ནས་མངགས་ཡིན། ཌོ་ལར་259འདྲ་ཞིག་རེད་ཤག་ཨ་ནི་འདི་མངགས་ཐོ་གོ་དུས་ཨ་ནི་རྒྱ་གར་ལ་ཐོན་ཡོད་མ་རེད། ཁ་སང་ཟླ་བ་གཅིག་སྔོན་ལ་མངགས་ཡིན། ཨ་ནི་ད་རྒྱ་གར་ལ་ད་Amazon དང་འདི་ཚོ་ལ་ལྟ་དུས་གོ་དུས་མི་འདུག་འདི་ད་འདི་ན་drive འདི་ཨ་ནི་འདི་ད་MX500ལབ་ཡ་འདི་རེད། ད་ཐོན་གསར་ཤོས་འདི་རེད། ཨ་ནི་འདི་ནང་ལ་ཨ་ནི་ཁྱད་ཆོས་གསར་པ་དེ་འདྲ་དམིགས་བསལ་ཞེ་པོ་ཞིག་འདུག་འདི་ནང་ལ་ཨ་ནི་ད་read and write བྱེད་ར། འོ་འདི་ཨ་ནི་ད་ཀམ་པུ་ཊར་ནང་ལ་ཨ་ནི་གང་མགྱོགས་པོ་མགྱོགས་པོ་བྲིས་བྱས་དང་ཨ་ནི་མགྱོགས་པོ་ཀློག་བྱས་དང་འདི་ཚང་མ་གི་ཨ་ནི་འདི་ད་དགའ་རོགས་ཡར་བཏང་ཤག་ཨ་ནི་འདི་མ་ཟད་ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ཀམ་པུ་ཊར་ཤི་བ་དང་ཨ་ནི་འདི་གི་ཨ་ནི་ད་ང་ཚོའི་གི་ནང་ལོགས་ལ་ཨ་ནི་ཕའིལ་ཡོད་པ་དེ་ཚོ་ཨ་ནི་མེད་པ་ཆགས་འགྲོ་ཡ་དང་འཕྲོ་བརླག་འགྲོ་ཡ་དང་འདི་འདྲའི་གི་ཨ་ནི་དཀའ་ངལ་མང་པོ་ཅིག་ཡོད་འདུག་གོ་འདུག་ཨ་ནི་དཀའ་ངལ་དེ་ཨ་ནི་འདི་ནང་ལ་དགའ་རོགས་ཅིག་ཨ་ནི་ཁོ་གི་སྐྱོབ་ཐུབ་ཀྱི་ཡོད་ལབ་ནས་ཨ་འདྲ་འདྲ་བོ་ཅིག་འདི་ནང་ལ་ཨ་ནི་ཁྱད་ཆོས་གསར་པ་ཅིག་འདི་ནང་ལ་འདི་བླུགས་ཤག་འདི་སྒང་ལ་ག་རེ་འདུག་ཟེར་ན་solid state drive འདི་ནང་ལ་ཨ་ནི་གློག་ཡིན་ནའི་གློག་ཉུང་བ་ཟ་ཡ་བྱས་ཨ་ནི་མགྱོགས་པ་ཡོད་ལབ་ནས་ཨ་ནི་དེ་འདྲ་འདྲ་བོ་ཅིག་ཁོང་ཚོས་ཁྱད་ཆོས་འདི་འདྲ་འདྲ་བོ་ཞིག་བཏོན་ཤག་འདི་དེ་ཡང་ད་ངེད་ཀྱི་ཡང་ད་MacBook Pro་2012ལོ་ག་ཅིག་ཨ་ནི་འདི་ལ་ཨ་ནི་མངགས་ཡིན། ཨ་ནི་འདི་དེ་ཨ་ནི་ང་ད་ངེད་ཀྱི་next video ཅིག་ཡོད་ར། འོ་དེ་འདི་ནང་ལ་ག་རེ་བཏོན་ཡོད་ཟེར་ན་འདི་དེ་ཨ་ནི་hard disk འདི་དེ་ཨ་ནི་ག་འདྲས་ཨ་ནི་འདི་ནང་ལ་བླུག་དགོས་ཡོད་མེད་ཅིག་ཡོད་ར། ཀམ་པུ་ཊར་ནང་ལ་ད་MacBook ནང་ལ་བླུག་དགོས་ག་འདྲས་བླུག་སྟངས་ག་འདྲས་ཡིན་མེད་དང་འོ་འདིར་སྐོར་ལ་ཨ་ནི་ངས་བརྙན་ཐུང་ཐུང་ཐུང་ཞིག་ཨ་ནི་བཟོ་གི་ཡིན། ཨ་ནི་ད་འདི་ང་ཚོ་དང་པོ་དེ་སྒམ་ཆེན་དེ་ཨ་ནི་འདི་ནང་ག་རེ་ག་རེ་ཡོད་ཅིག་ར། འོ་འདི་ཅིག་ལྟ། འདི་དེ་ཡང་ད་ངོ་སྤྲོད་དེ་ཨ་ནི་མདོར་བསྡུས་རང་ཡིན། འདི་ཨ་ནི་སྒམ་ཆེན་བརྙན་ཐུང་རང་ཡིན། ཨ་ནི་སྒམ་ཤོག་དེ་དེ་འདྲ་ཞིག་རེད་ཤག Crucial བྱས་ར། The memory and storage experts ལབ་ནས་MX500བྱས་2.5 inch ལབ་ན་དེ་གི་ཨ་ནི་ཆེ་ཆུང་བརྗོད་ར། ད་2.5 inch གི་ཆེ་ཆུང་དེ་ལབ་དགོས་རེད། ཨ་ནི་འདི་དེ་ཨ་ནི་1 TB hard drive རེད། ཨ་ནི་འདི་Crucial MX500ལབ་བྲིས་ཤག་ཨ་ནི་འདི་རྒྱབ་དེ་གཟིགས་པ་ཡིན་ན་ཨ་ནི་Crucial MX500 SATA་6 GB per second ག་ཅིག་speed རེད་ཤག་ཨ་ནི་འདི་མཉམ་དུ་ཨ་ནི་ག་རེ་ག་རེ་སླེབས་ཀྱི་ཡོད་མེད་བྱས། ཨ་ནི་warranty དེ་འདི་ལ་དམིགས་བསལ་ག་རེ་འདུག་ཟེར་ན་ལོ་5 གི་warranty འདུག་ཨ་ནི་Samsung དང་འདི་ཚོ་ལ་ཡིན་འདྲ་ཡོད་མ་རེད། འདི་ལ་དམིགས་བསལ་ད་warranty ལོ་5བྱས་ན་ཨ་ནི་དཔེ་དངོས་གནས་གོང་ཁེ་པོ་བྱས་ཡག་པོ་ཞེ་པོ་ཞིག་རེད་ཤག་ཨ་ནི་གོང་ཁེ་པོ་ལབ་ན་ད་གཞན་པ་རྩིས་ཤིག་ཨ་ནི་གོང་ཁེ་བྱས། ཨ་ནི་འདི་སྒང་ལ་ཨ་ནི་ཁོང་ཚོས་ཀྱི་ད་MX300ལབ་ནས་སྔོན་མ་བཏོན་ཡོད་རེད། ཨ་ནི་འདི་གི་ཨ་ནི་MX ད་upgrade version འདི་རེད། MX500ལབ་ནས། ཨ་ནི་འདི་ལ་ག་རེ་ཡོད་ཟེར་ན་གོང་པའི་ཨ་ནི་སྔོན་མ་MX300ལས་ཨ་ནི་གོང་འདྲ་བོ་འདྲ་བོ་བྱས། ཨ་ནི་འདི་ལ་warranty ལོ་5བྱས། ཨ་ནི་འདི་ན་ཁྱད་ཆོས་མང་པོ་བྱས། ད་ངས་འདི་སྔོན་ལ་ཞུས་པ་ནང་བཞིན་རེད། འོ་འདྲ་ཞིག་རེད་ཤག་ཨ་ནི་data transfer software བྱས་འདི་ཚོ་མང་པོ་ད། ཨ་ནི་supercharge your SSD experience, installation software support བྱས། འོ་འདྲ་ཞིག་རེད་ཤག་ཨ་ནི་དེ་འདྲ་ཞིག་རེད་ཤག GB་1000ཡོད་རེད་འདི་ནང་ལ། འདི་འདྲ་ཞིག་སླེབས་ཀྱི་འདུག Get started། ཡིག་ཆ་འདི་འདྲ་སླེབས་ཀྱི་འདུག་འདི་ནང་ལ། འདི་warranty དང་འདི་འདྲ་སྐོར་རེད་ཤག་ཨ་ནི་hard disk འདི་འདི་འདྲ་ཞིག་རེད་ཤག་ཨ་ནི་ཡང་པོ་ཞེ་པོ་རེད་ཤག་འདི། ཧང་སང་ཡང་པོ་རེད་ཤག་འདི། འདི་ནང་འདི་སླེབས་ཀྱི་འདུག support བྱེད་ག་ཅིག་ཨ་ནི་གཞུག་མ་hard disk འདི་computer laptop ནང་བླུགས་པ་ཡིན་ན། laptop ནང་བླུགས་དུས་སྐབས་འདི་སྒང་དེ་ལ་ནི་ཨ་ནི་ཅི་ནི། འདི་བྱས་ནས་ག་རེ་རེད། འདི་ག་བ་ཡིན་ན། འདི་གི་ཨ་ནི་སྒང་གི་ཨ་ནི་ཁོ་རང་གི་ཆེ་ཆུང་བྱས་ར། འོ་འདི་ཏག་ཏག་བྱས་ཨ་ནི་བཟོ་གི་རེད། ད་laptop ད་hard disk གཞན་པ་དང་དེ་ཚོ་གཅིག་པ་བཟོ་གི་རེད། འོ་འདྲ་ཞིག་རེད། འདི་གི་ཨ་ནི་read དང་write speed ག་འདུག་ཟེར་ན་read དེ་ཨ་ནི་560རེད་ཤག་ཨ་ནི་write དེ་ཨ་ནི་510འདྲ་ཞིག་རེད་ཤག MB per second འདྲ་ཞིག་ར། ཨ་ནི་འདི་ནང་ལ་ཨ་ནི་technology དེ་ག་རེ་ཟེར་ན་Micron 3D TLC NAND flash technology དེ་རེད་ཤག་ཨ་ནི་འདི་ནང་ལ་AES-256 data encryption འདུག་ ཨ་ནི་MX300དང་MX500གཉིས་བར་ལ་ཨ་ནི་ཁྱད་པར་ཅིག་ག་རེ་འདུག་ཟེར་ན། རིཌ་སི་པིཌ་ཅིག་ཡོད་ར། མགྱོགས་ཚད་ཅིག་ཡོད་ར། འོ་འདི་ཨ་ནི་MP30 ཨ་ད་MX500དེ་མགྱོགས་ག་འགྲོ་ཞིག་འདུག་ཨ་ད་ཐོན་གསར་པ་དེ་འོ་འདྲ་ཞིག་རེད་ཤག་ཡིན་ནའི་སོ་སོ་ལ་ཨ་ནི་ཅིག་ཧར་ཌི་སོ་ལིཌ་སི་ཊེཊ་ཌི་རའིབ་འདྲ་ཉོ་བ་ཡིན་ན། ཨ་ནི་འདི་དོན་བསམ་བློ་ག་རེ་བཏང་ཡིན་ཟེར་ན། གོང་ག་དུས་ཁེ་རག་གི་འདུག་ཅིག་འོ་འདི་ཟེར་ན་ཡག་པོ་རེད། སོ་སོ་ལ་ཨ་ནི་གོང་ཁེ་པོ་ཡག་པོ་རག་གི་ཡོད་ན། ཨ་ད་MX300ཉོས་ན་ཡང་འགྲིག་གི་རེད། ཞེ་དྲག་ཁྱད་པར་ཡོད་མ་རེད་འདི་གཉིས་བར་ལ། ད་ང་ཚོ་གི་ཨ་ད་འདི་ནམ་རྒྱུན་གྱི་ཨ་ནི་ཧར་ཌིསཀ་དེ་འདྲ་ཡོད་རེད་བ། ནམ་རྒྱུན་གྱི་ཧར་ཌིསཀ་དང་ཨ་ནི་ཨ་ད་འདི་བརྩི་བ་ཡིན་ན། ཨ་ད་ནམ་རྒྱུན་ཧར་ཌིསཀ་དེ་ནི་འདི་ནང་ལ་ད་འདི་རེད། ཨ་ད་ནམ་རྒྱུན་གྱི་ཧར་ཌིསཀ་དེ་ཡང་བཟོ་ལྟ་ཆེ་ཆུང་བརྗོད་ར་ད་ག་རང་རེད། ཡིན་ནའི་འདི་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ནོར་མལ་ཧར་ཌི་རའིབ་དེ་རེད། ད་དེ་ཚོ་འགྲོ་ཡིན་ན། དེ་ཚོ་ནང་ལ་ག་རེ་ཡོད་ཟེར་ན་ཨ་ནི་ནང་ལོགས་ཀྱི་ཨ་ནི་ཧར་ཌིསཀ་ཅིག་ཡོད་ར། ཨ་ནི་ནང་ལོགས་འཁོར་སྐོར་ནང་ལོགས་CDའདྲ་བོ་ཅིག་ཡོད་རེད། འཁོར་ཐག་འདྲ་བོ་ཅིག་ཡོད་རེད། འཁོར་ཐག་དེ་སྐོར་ཨ་ནི་དེ་ནས་ཡར་མར་ཨ་ནི་བྲིས་ཡས་ད་དེ་ཚོ་རེད། གི་ཧར་ཌིསཀ་ཅིག་ཨ་ནི་ད་ཆེ་ཆུང་ད་ག་རང་ལ་གཟིགས་པ་ཡིན་ན། ཨ་ནི་ག་རམ་550འདྲ་བོ་ཞིག་འདུག་ཨ་ནི་ཨ་ད་སོ་ལིཌ་སི་ཊེཊ་ག་ཅིག་དེ་ཨ་ནི་ཡང་པོ་ཞེ་པོ་ཞིག་རེད་ཤག་ག་རམ་250མ་ཞིག་མི་འདུག་ཨ་ནི་ནམ་རྒྱུན་གྱི་ཧར་ཌིསཀ་དང་ཨ་ནི་ཨ་ད་སོ་ལིཌ་སི་ཊེཊ་ཅིག་བརྩིས་པ་ཡིན་ན། མགྱོགས་ལོས་ཁོ་རང་ཁྱད་པར་ཞེ་པོ་ཅིག་ཡོད་རེད། ཨ་ནི་ནམ་རྒྱུན་གྱི་ཧར་ཌིསཀ་དེ་གློག་ཡས་དེ་ག་རེ་ཟེར་ན། ཨ་ད་དེ་འདྲ་ཞིག་རེད། 12MB། 12MBནས་བྱས་ནས་ཨ་ནི་ཨ་ད་MB་120ཨེ་འདྲ་འདྲ་ཞིག་ཨ་ནི་ཨ་ད་read and write བྱེད་ཐུབ་ཀྱི་རེད། རའིཊ་བྱེད་དེ་ཚོ་ར་འོ་འདི་བྱེད་ཐུབ་ཀྱི་རེད། འདི་འདྲ་བོ་བྱས་ན་ཨ་ནི་MB་500འདྲ་བོ་བྱས་ན་བར་དུ་འགྲོ་ཡ་ཡོད་རེད། ཨ་ད་སོ་ལིཌ་སི་ཊེཊ་ལ་འོ་འདྲ་ཞིག་རེད། ཨ་ནི་སོ་ལིཌ་སི་ཊེཊ་འདི་ཨ་ནི་མང་ཆེ་གི་ཨ་ནི་དེ་རིང་ཁ་སང་མང་པོ་ཅིག་གི་ཨ་ནི་ཨ་ད་ཧར་ཌིསཀ་འདྲ་བོ་ཡིན་ན་ཡིན་རེད། ཨ་ད་དེ་ནམ་རྒྱུན་དེ་རིང་ཁ་སང་གི་ཨ་ནི་ཨ་ད་ལེབ་ཊོབ་མང་པོ་ཅིག་ནང་ལ་ཨ་ནི་སོ་ལིཌ་སི་ཊེཊ་ཌི་རའིབ་བླུག་ཡས་ཀྱི་དང་ཨ་ནི་སོ་ལིཌ་སི་ཊེཊ་ཌི་རའིབ་ཡོད་སྐྱོ་གི་ཨ་ནི་ལེབ་ཊོབ་དེ་འདྲ་ཉོ་ཡས་ཀྱི་ཨ་ནི་མང་པོ་ཅིག་དགའ་བོ་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་འདི་དེ་ཨ་ནི་ཀམ་པུ་ཊར་མགྱོགས་པ་དང་ཨ་ནི་ཀམ་པུ་ཊར་གྱི་ཨ་ད་ཡར་བུཊ་བྱེད་ཡས་ཅིག་ཡོད་ར། ལེབ་ཊོབ་ཡར་པར་དུ་ག་དུ་ཨ་ནི་མགྱོགས་པ་ཁ་ཕྱེ་ཡས་དང་ཨ་ནི་ལས་ཀ་བྱེད་དུས་མགྱོགས་པ་དང་དེ་འདྲ་ཡོད་རེད། འདི་འདྲ་བོ་བྱས་ན་ཨ་ནི་འདི་ནང་ལོགས་ལ་ཨ་ནི་ཡང་ནམ་རྒྱུན་དེ་ཧར་ཌིསཀ་ཨ་ནི་འདི་ནང་CDའདུག་འཁོར་ད་འཁོར་ཡས་ཅིག་ཡོད་ར། འཁོར་དུས་ག་དུ་ཨ་ནི་སྐད་ཁོར་ལ་གོ་གི་འདུག་ཝའི་བྷི་རེ་ཤན་འབུར་གི་འདུག་འོ་འདྲ་ཞིག་ད་འདི་ལ་ཡོད་མ་རེད། འདི་དེ་ག་འདྲ་ཞིག་རེད་ཟེར་ན་ང་ཚོའི་གི་ཨ་ད་ནམ་རྒྱུན་ཨ་ད་མཐེབ་སྡེར་ཡོད་ར། པེན་ཌི་རའིབ། པེན་ཌི་རའིབ་ནང་བཞིན་རེད། འདི་ལ་ཝ་ཊར་པུ་རུཕ། ཝ་ཊར་པུ་རུཕ་ལབ་ན་ཆུ་ནང་བླུགས་ན་ཡང་འཕྲོ་བརླག་འགྲོ་ཡ་མེད། ང་ཚོ་པེན་ཌི་རའིབ་འདྲ་བོ་ཡིན་ན་ཆུ་ནང་བླུགས་པ་ཡིན་ན་འཕྲོ་བརླག་འགྲོ་གི་མི་འདུག་འོ་འདྲ་ཞིག་འདི་ནང་ལ་ཡང་དེ་འདྲ་ཞིག་ཨ་ནི་འཕྲོ་བརླག་འགྲོ་ཡ་ཡོད་མ་རེད། ཨ་ནི་ཞུ་ཞིག་དེ་འདྲའི་ཆུ་ནང་བླུགས་བཞིན་ཞུ་ད་ཆུ་ད་བླུགས་མ་རེད་པ། ཡིན་ནའི་དེ་འདྲའི་ཅིག་སྐྱོན་ཤོར་ཡས་ཀྱི་དེ་འདྲའི་ཡོད་མ་རེད། ཡིན་ནའི་ད་འདི་གི་ཨ་ནི་གོང་ཚད་ཅིག་ཡོད་ར། འོ་འདི་གོང་ཚད་དེ་ཞེ་པོ་ཁྱད་པར་འགྲོ་གི་རེད། ཨ་ནི་མི་གཅིག་ལ་ད་ཧར་ཌིསཀ་ཡང་ཅིག་གོང་ཁེ་པོ་ཡང་ཤོང་ཚད་མང་པོ་བྱས་ར། ཤོང་ཚད་མང་པོ་བྱས་མགྱོགས་པོ་ཞེ་དྲག་དགོས་མེད་ན་མང་ཆེ་གིས་ག་རེ་ཉོ་གི་རེད་ཟེར་ན་ཨ་ནི་ནམ་རྒྱུན་གྱི་ཨ་ནི་ཧར་ཌིསཀ་དེ་ཉོ་གི་རེད། ཨ་ནི་གོང་དེ་ཁེ་བྱས་ཨ་ནི་ཤོང་ཚད་མང་ང་རག་གི་རེད། ཨ་ནི་མགྱོགས་པོ་ཞེ་དྲག་ཡོད་མ་རེད། དེ་རིང་གི་ཨ་ནི་Crucial MX500 Solid State Drive སྐོར་ལ་ངོ་སྤྲོད་དེ་འདྲ་ཅིག་ཡིན། ཨ་ནི་དེ་རིང་གི་ངོ་སྤྲོད་དེ་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཨ་ད་ཡུ་ཊུབ་དེ་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་ལབ་ནས་འདི་བ་དེ་ལ་ཨ་ནི་དམར་པོ་ཅིག་ཡོད་རེད། སབ་སི་ཀ་རའིབ་ལབ་བྲིས་ཡོད་རེད། འོ་འདི་མནན། ཨ་ནི་འོ་འདི་གི་ཟུར་དེ་ལ་ཨ་ནི་ཨ་ད་དྲིལ་བུ་ཅིག་ཡོད་རེད། བེལ་བ་ཊན་ཅིག་ཡོད་རེད། བེལ་བ་ཊན་དེ་མནན་པ་ཡིན་ན། ཨ་ནི་ངེད་ཀྱི་ག་དུས་ཨ་ནི་ངེད་ཀྱི་ཡུ་ཊུབ་གསར་བ་ན་བི་ཌི་ཡོ་གསར་བ་བླུགས་པ་ཡིན་ན་ལམ་སང་རང་ཚོ་གིས་ཨ་ནི་མཁྱེན་གྱི་རེད། དེ་རིང་གི་ཀྲུ་ཤལ་གྱི་ངོ་སྤྲོད་དེ་ཙམ་ཡིན། བོད་རྒྱལ་ལོ།